འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཞུ་དགོས་བསམ་སོང་། དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་བསྒྲགས་གཏམ་སྤེལ་བ་ལ་བལྟ་བ་ཡིན་ན། ཁོ་རང་གིས་ད་བདུན་ཕྲག་གཉིས་ཀྱི་རིང་ལ་ཨི་རན་ལ་དམིགས་བསལ་གྱི་ད་བསམ་བློ་གཏོང་རྒྱུ་ཟེར་ན་མི་འདུག་བསམ་གཞིག་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་གོ་སྐབས་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་དེ་ཨ་ནི་ཀྱི་དུས་ཚོད་སྤྲད་པ་འདི་ནང་ལོགས་ལ་ཨི་རན་གྱིས་ཐག་གཅོད་བྱས་ནས། ད་ཀྱི་ཨ་མི་རི་ཀ་མཉམ་དུ་རྡུལ་ཕྲན་མཚོན་ཆ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་ཞི་འགྲིག་ཟེར་ན་རེད། ཡང་ན་གྲོས་ཆོད་ག་རེ་ཡིན་པ་ཡིན་ན། ད་དེ་ཁས་ལེན་བྱེད་ཡག་གི་གནད་དོན་དེ་འདྲ་མ་བྱུང་བ་ཡིན་ན། ད་ཁོ་རང་གིས་ཀྱི་དམག་རྒྱག་སྲིད་པའི་གི་ཉེན་བརྡ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་དེ་ལ་ཨི་རན་གྱིས་ད་ཀྱི་སྐྱོན་བརྗོད་དྲག་པོ་གི་ཐོག་ནས་ཕར་ལ་ལན་འདེབས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ། ད་ཨི་རན་གྱི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་དང་། དེ་བཞིན་གྱི་ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གཙོས་པའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ད་ཀྱི་འཐུས་མི་དེ་འདྲ་ཅིག་བཅས་ཁོ་རང་ཚོ་ད་ཀྱི་དམིགས་བསལ་གྱི་ལྷན་ཚོགས་ཅིག་དེ་རིང་བསྐོངས་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་གསལ་རེད། དེ་རིང་ཁ་སང་ཡིན་ན་ཨི་རན་དང་ཨི་ཟི་རལ་གཉིས་ཀས་ད་དྲག་རྒོལ་བྱེད་རེས་བྱེད་བསྡད་པ་གི་དམག་འཁྲུག་འདི་འདྲ་ཡིན་ན། ད་རྒྱ་སྐྱེད་ཇེ་ཆེ་དང་ཨ་ནི་ཀྱི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་གི་ཧ་ཅང་གི་ད་དོ་སྣང་བྱེད་དགོས་ས་དང་སེམས་འཚབ་བྱེད་དགོས་པའི་གི་གནས་སྟངས་ཅིག་ཏུ་འགྱུར་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ཆེ་ཁག་ནང་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། དམིགས་བསལ་གྱི་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་19་འི་ཉིན་མོ་དེ་ལ། ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཨ་ནི་ཀྱི་དམིགས་བསལ་གྱི་ད་བསྒྲགས་གཏམ་སྤེལ་ཚུལ་ལ་ལྟ་བ་ཡིན་ན། ཨ་ནི་ཁོ་རང་གིས་ད་དེ་སྔོན་ཡིན་ན་ཨི་རན་གྱི་ཐོག་ལ་དམག་རྒྱག་རྒྱུ་ཡིན་པའི་གི་ཐག་གཅོད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་ད་དུས་ཚོད་ངེས་ཅན་ག་འདྲ་ཅིག་ལ་རྒྱག་གི་ཡིན་མིན་དང་། ད་དུས་ཚོད་དེ་ག་ཚོད་ཙམ་ཅིག་ཡིན་མིན་ཟེར་གྱི་གནས་ཚུལ་ཞིབ་ཕྲ་ཅིག་ཐོན་མེད་པའི་གི་དེ་འདྲ་རེད། ཡིན་པ་ཡིན་ནའི་ད་དམིགས་བསལ་གྱི་ཁ་སང་ཁོ་རང་གིས་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་ཁོ་རང་གི་ངོས་ནས་ཨི་རན་ལ་བདུན་ཕྲག་གཉིས་ཙམ་གྱི་རིང་ལ་ཨ་ནི་ཀྱི་ཨི་རན་གྱིས་ད་ཨ་མི་རི་ཀ་མཉམ་དུ་ལ་ཀྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གྲོས་ཆོད་བཞག་རྒྱུ་ཡིན་ན་རེད། ད་ག་རེ་ཡིན་ན་དེ་ཀྱི་བྱེད་མི་བྱེད་ཀྱི་གོ་སྐབས་སྤྲད་ཡོད་པ་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་གལ་སྲིད་ད་རེས་ཀྱི་བདུན་ཕྲག་གཉིས་སྤྲད་པ་འདི་ནང་ལོགས་ལ་ཨི་རན་གྱིས་ཁས་ལེན་མ་བྱས་པ་དང་། དེ་བཞིན་གྱི་ཌོ་ནལ་ཊམ་ཕུ་ཁོ་རང་གི་བསམ་པ་ནང་བཞིན་གྱི་ད་མི་བྱེད་པ་མ་ཟད་པའི་གི་ཨི་རན་དང་ཨི་ཟི་རལ་གཉིས་དམག་འཁྲུག་ཇེ་སྡུག་ཏུ་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་ཆགས་པ་ཡིན་ན། ད་དེ་ལ་སྤོབས་པའི་གི་ཨ་ནི་ཀྱི་ཨ་མི་རི་ཀ་དེ་ཀྱི་དམག་འཁྲུག་རྒྱག་རྒྱུ་ཡིན་པའི་གི་ད་ཀྱི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གནས་ཚུལ་ཁ་ཤས་ནང་ལོགས་ལ་བལྟ་བ་ཡིན་ན། ཌོ་ནལ་ཊམ་ཕུ་ཁོ་རང་གི་སྐད་ཆ་བཤད་རྒྱུ་བལྟ་བ་ཡིན་ན་ཡང་། བདུན་ཕྲག་གཉིས་ཙམ་གྱི་རྗེས་ལ་ཨི་རན་གྱིས་ད་ཀྱི་ངོས་ལེན་མ་བྱས་པ་དང་དེ་འདྲ་བྱུང་བ་ཡིན་ན། གཅིག་བྱས་ན་དམག་རྒྱག་སྲིད་པ་རེད། གཅིག་བྱས་ན་རྒྱག་སྲིད་ཀྱི་མ་རེད་ཟེར་ནས། ད་ཁོ་རང་གི་སྐད་ཆ་ཁྱོན་ནས་མགོ་མི་ཚོས་ཡ་དང་། ཡང་ན་ཁོ་རང་གི་སྐད་ཆ་ལ་གདེང་འཇོག་ཁྱོན་ནས་བྱེད་མི་ཐུབ་ཡ་གི་ཨ་ནི་ཀྱི་སྐད་ཆ་བཤད་རྒྱུ་དང་། ཡང་ན་བྱ་བ་བྱེད་བསྡད་ཡ་གི་དེ་འདྲ་གི་གནད་དོན་ཆགས་བསྡད་ཀྱི་འདུག་སྤྱིར་བཏང་གི་ཁོ་རང་གི་མི་ཁོ་རང་དེ་འདྲ་ཅིག་རེད་འདུག་བ། ཅིག་ཡིད་ཆེས་མི་ཐུབ་ཡ་གི་མི། དེ་རིང་སྐད་ཆ་ཅིག་བཤད་ན་སང་ཉིན་གཞན་པ་ཅིག་ལས་ཀ་བྱེད་བསྡད་པའི་གི་དེ་འདྲ་འདྲ་ཅིག་རེད་བསྡད་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ཨ་ནི་བཤད་ཚོད་མི་ཐིག་ཡག་གི་གནས་སྟངས་འདྲ་ཅིག་རེད། ད་དེ་སྔོན་ཡིན་ན་ཁོ་རང་གིས་ཨི་རན་ལ་དམག་རྒྱག་རྒྱུ་ཡིན་པའི་གི་ཁོ་རང་གི་རྦད་སྐོར་བཀའ་ཕོབ་ཟིན་པའི་གི་དེ་འདྲ་གི་གནད་དོན་རེད། ཁོ་རང་གི་སྒེར་ཐོག་ནས་ཡིན་པ་ཡིན་ན། ད་ཉི་མ་ཁ་ཤས་ནང་ལོགས་ལ་ཨ་ནི་ད་ལྟ་ཚོད་ཅིག་བྱས་ནས་ཨི་རན་གྱིས་མ་བྱས་ན་ད་དམག་རྒྱག་རྒྱུ་ཡིན་པའི་གི་གནས་ཚུལ་དེ་འཛམ་བུ་གླིང་གི་རྒྱལ་སྤྱིའི་གསར་འགྱུར་ནང་ལོགས་ཆེན་པོ་ཆགས་པ་མ་ཟད་པའི་གི་ཁོ་རང་རང་གི་སྐད་ཆ་བཤད་རྒྱུ་ལ་ཉན་པ་ཡིན་ན་དེ་འདྲ་བཤད་ལེ་རེད། དེ་ཡང་དེ་རིང་ཁ་སང་དམིགས་བསལ་གྱི་གནས་ཚུལ་སྤེལ་བ་ཞིག་པ་ཡིན་ན། བདུན་ཕྲག་གཉིས་ད་སྤྲད་ཡོད་ཟེར། ད་དུས་ཚོད་ངེས་ཅན་རེད་བ། ད་འདིའི་ནང་ལོགས་ནས་ཨི་རན་གྱིས་ནི་ཨ་མི་རི་ཀ་མཉམ་དུ་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གྲོས་མོལ་བྱེད་རྒྱུ་ཡིན་ན་རེད། ཁས་ལེན་བྱེད་རྒྱུ་ཡིན་ན་རེད། ག་རེ་ད་དེ་འདྲ་མ་བྱུང་བ་ཡིན་ན། གཅིག་བྱས་ན་དམག་རྒྱག་སྲིད་རེད། གཅིག་བྱས་ན་མ་རེད་ཟེར་ཡས་ཀྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་པ་ཡིན་ནའི་སྤྱི་ཡོངས་ནས་དེ་དང་འབྲེལ་བའི་གི་དམིགས་བསལ་གྱི་མཁས་པ་དང་དཔྱད་བརྗོད་བྱེད་མཁན་ཚོ་ལ་ལྟ་བ་ཡིན་ན། སྲིད་དོན་གྱི་མི་སྣ་གྲགས་ཅན་ཚོ་གིས་ཨ་ནི་ད་རེས་ཀྱི་དེ་འདྲའི་ཨི་རན་གྱིས་ཁས་ལེན་མ་བྱས་པ་ཡིན་ན། ཨ་ནི་དམག་རྒྱག་རྒྱུ་དེ་ད་ཐེ་ཚོམ་མེད་པའི་གི་གནས་སྟངས་ཅིག་ལ་སླེབས་ཚར་རེད་ཟེར་ཡ། ད་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་རེས་ཀྱི་དམག་དེ་མ་བརྒྱབ་པའི་སྔོན་ལ་ཨ་མི་རི་ཀ་གིས་ངེས་པར་དུ་ཨ་ནི་བསམ་གཞིག་ནན་པོ་བྱེད་དགོས་རེད་ཟེར། དེ་སྔོན་ཡིན་ན་ནོར་འཁྲུལ་ཚབས་ཆེན་ཅིག་ཤོར་ཚར་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་མཁན་ཡོད་བསྡད་པ་རེད། སྔོན་མ་ནོར་འཁྲུལ་ཚབས་ཆེན་ཤོར་ཚར་ཟེར་དུས་དེ་ག་བ་ལ་ཟེར་གྱི་ཡོད་རེད་ཟེར་ན། ཨི་རག་གི་ནང་ལོགས་ལ་སྔོན་མ་2003་ལོ་ལ་ཨ་མི་རི་ཀ་གིས་དམག་བརྒྱབ་པའི་སྐབས་སུ་ལ་ཨ་ནི་ཅིག་སྐབས་དེ་དུས་ཨ་མི་རི་ཀ་གིས་ད་སྐབས་དེ་དུས་ཀྱི་གཞུང་འཛིན་ས་དམ་ཧུ་སེན་ལབ་ཡ་དེའི་གི་གོ་མཚོན་ཞེད་སྣང་ཚ་བོ་ཞེ་པོ་ཅིག་ད་ཨི་རན་ནང་ལོགས་ལ་ཅིག་ད་འགྲེམས་སྤེལ་བྱེད་རྒྱུ་རྒྱ་སྐྱེད་གཏོང་རྒྱུ་ཡོད་པའི་གི་དེ་འདྲ་གི་ཅིག་རྒྱུ་མཚན་དྲངས་ཡོད་རེད་བ། ཡིན་པ་ཡིན་ནའི་མཐའ་མ་དེ་ལ་དེ་འདྲ་གི་ར་སྤྲོད་རྩ་བ་ཉིད་ནས་སྣེ་གཅིག་རྙེད་ཡོད་མ་རེད། དེ་མི་རྙེད་ཚར་དུས་ཨ་མི་རི་ཀ་ཡིན་པ་ཡིན་ན་ཨ་ནི་ཅིག་འགྱོད་པ་ཆེན་པོ་བྱེད་དགོས་པ་མ་ཟད་པའི་གི་རྗེས་ལ་ཨ་མི་རི་ཀ་གི་གྲོས་ཚོགས་དེ་ཚོ་ནང་ཡང་ནོར་འཁྲུལ་ཆེན་པོ་བཟོས་པ་དེ་ཁོ་ནས་བྱེད་དགོས་པ་གི་དེ་འདྲ་གི་གནས་ཚུལ་ཆགས་འདུག་སྐབས་དེ་དུས་ཨ་ནི་ད་ཅིག་ས་དམ་ཧུ་སེན་ཁོ་རང་འཛིན་བཟུང་བྱས་རྗེས་ལ་ཁོ་རང་2006་ལོ་ལ་སྐད་བཏང་ནས་བསད། དེ་ཙམ་མ་ཟད་དམག་མི་མང་པོ་བསད་རྒྱུ་མ་ཟད་པའི་གི་ཨི་རག་གི་ནང་ལོགས་ལ་ཡོད་པའི་གི་ད་མི་སེར་ག་ཚོད་ཙམ་ཅིག་བསད་ཡོད་རེད་སྐབས་དེ་དུས། ད་དེ་གཙོ་བོ་དེ་ག་རེ་ཟེར་ན་ཨ་མི་རི་ཀ་གི་སྐབས་དེ་དུས་འདི་འདྲ་ཅིག་འདུག་ཟེར་ནས་ད་དེ་འདྲ་གི་རྒྱུ་མཚན་བགྲངས་ནས་དམག་སྦྱོར་བས་དེ་མཐའ་མ་དེ་ལ་དེ་འདྲ་བྱེད་ཀྱི་ཡོད་མེད་ཡོད་པའི་གི་དཔང་རྟགས་སྣེ་གཅིག་ཨ་མི་རི་ཀ་གི་རག་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། འཛམ་བུ་གླིང་གི་ལོ་རྒྱུས་ནང་ཡིན་ན་ཡོངས་གྲགས་ཀྱི་ཆགས་དེ་རེད། དེ་ཡིན་ན་ཨ་མི་རི་ཀ་གི་ལོ་རྒྱུས་ཀྱི་ཁྲོད་ནས་ཧ་ལས་པ་གི་ནོར་འཁྲུལ་ཚབས་ཆེན་ཞིག་བཟོ་ཚར་རེད། དེ་དམིགས་བསལ་གྱི་ད་ཅི་འབྲེལ་བ་ཅི་ཡང་མེད་པའི་གི་ཨི་རག་གི་མི་སེར་ཧ་ལས་པ་མང་པོ་ཞིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ལོ་རྒྱུས་ནང་ལ་ཨ་མི་རི་ཀ་གི་ནོར་འཁྲུལ་ཅིག་བཟོ་ཚར་དུས་ད་ད་རེས་ཀྱི་ཁ་ཤས་ཀྱིས་བཤད་པ་ཡིན་ན་ད་རེས་ཀྱི་ཨི་རན་ནང་ལོགས་ལ་དེ་འདྲ་བྱེད་རྒྱུ་དེ་གནས་སྟངས་དེ་དང་འདྲ་བོ་འདྲ་བོ་ཅིག་སླེབས་ཡོང་གི་ཡོད་འདུག་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་འདུག་བ། ད་ཁ་ཤས་ཀྱིས་ལབ་པ་ཡིན་ན་ནི་ཨི་རན་ནང་ལོགས་ལ་དངོས་སུ་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་པའི་གི་དཔང་རྟགས་ཆེན་པོ་ཅིག་ཐོན་རེད་ཟེར་ནས་དེ་འདྲ་གི་བཤད་ནུས་ལས་རེད། དེ་ཡིན་པ་ཡིན་ནའི་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་དང་ཉེན་ཁ་དེ་འདྲ་ཅིག་སྔོན་མ་ནོར་འཁྲུལ་བཟོས་ཚར་བ་དེ་འདྲ་ཅིག་རང་བཞིན་འདྲ་ཅིག་ཆགས་འོང་དུས་ངེས་པར་དུ་བཟོ་བཟོ་བྱེད་དགོས་རེད་ཟེར་ཡ་གི་ད་དེ་འདྲ་གི་གནས་སྟངས་གི་བཤད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཅི་བཤད་གི་འདུག་ཟེར་ན་ད་བདུན་ཕྲག་གཉིས་ཀྱི་རིང་ལ་ཨ་ནི་ཅིག་ཨི་རན་ལ་བསམ་བློ་གཏོང་རྒྱུ་ཟེར་ན་རེད། གོ་སྐབས་སྤྲད་ཡོད། ཨ་ནི་དེ་གི་ནང་ལོགས་ལ་ད་ཨ་མི་རི་ཀ་མཉམ་དུ་ལ་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་ཞི་འགྲིག་བྱེད་རྒྱུ་དང་དེ་འདྲའི་ཐག་གཅོད་མ་བྱུང་ཡིན་ན་ད་དམག་རྒྱག་དགོས་མིན་ཟེར་རྒྱུ་དེ་གི་ཁོ་རང་གི་སྐད་ཆ་འདྲ་མི་འདྲ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྟེ། ད་ཕལ་ཆེ་བ་བཤད་སྲོལ་ལྟ་བ་ཡིན་ན་དམག་རྒྱག་ཡ་གི་ད་སྔོན་མ་བཤད་ལུགས་བཤད་སྟངས་ལྟ་བ་ཡིན་ན་དམག་རྒྱག་ཡ་རྒྱག་དང་མི་རྒྱག་གཉིས་ཀྱི་བརྒྱ་ཆ་ནས་བྱས་ན་རྒྱག་ཡ་དེ་ཨ་ནི་བརྒྱ་ཆ་མང་བ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ད་དེ་ཧ་ཅང་གི་བློ་འཚབ་བྱེད་དགོས་ཡ་དང་ཅིག་དངོས་གནས་དྲང་གནས་ཀྱི་སེམས་འཚབ་བྱེད་དགོས་དོ་སྣང་ཆེན་པོ་བྱེད་དགོས་ཀྱི་གནས་སྟངས་ཅིག་འགྱུར་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཌོ་ནལ་ཁྲམ་གྱིས་བདུན་ཕྲག་གཉིས་སྤྲད་ཡོད་ཟེར་ཡ་དེ་ལ་ཨི་རན་གྱིས་ལགས་སོ་ང་ཚོ་ཁྱེད་ཚོ་མཉམ་དུ་སྐད་ཆ་བཤད་གི་ཡིན་ཟེར་ཡ་གི་བཤད་ཨེ་འདུག་ཟེར་ན་ཨི་རན་གྱིས་རྩ་བ་ཉིད་ནས་བཤད་ཡོད་མ་རེད། ཨི་རན་གྱིས་དེ་ལ་ལན་འདེབས་དམིགས་བསལ་གྱི་ག་རེ་བྱས་ཡོད་རེད་ཟེར་ཙམ་པ། ད་ལྟ་ད་ཨ་མི་རི་ཀ་དང་ཨི་རན་གཉིས་མཉམ་དུ་ལ་ཅིག་སྐད་ཆ་བཤད་རྒྱུ་ཟེར་རྒྱུ་རེད་བ། དེ་རྩ་བ་ཉིད་ནས་མེད་ཟེར་དེ་འདྲ་གི་ཅི་ཟེར་གི་རེད་གོ། ད་ས་ཆ་ཅིག་མེད་ཟེར་ནས་ཨི་རན་གྱིས་བཤད་གི་འདུག་བ། ད་ལྟ་ཁོ་རང་ཚོ་ཨ་མི་རི་ཀ་མཉམ་དུ་ལ་ཅིག་རྡུལ་ཕྲན་མཚོན་ཆ་དང་དེ་འདྲ་གི་ཐོག་ནས་སྐད་ཆ་བཤད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་མེད། རྒྱུ་མཚན་ཅི་རེད་ཟེར་ན་ཨི་ཟི་རལ་གྱི་རྒྱབ་ལོགས་ལ་ཨི་ཟི་རལ་དང་མཉམ་དུ་ཨ་མི་རི་ཀ་དེ་ཨ་ནི་ད་ཅིག་འཛུལ་ཞུགས་བྱས་ནས་རྐང་བཙུགས་ནས་ཁོ་རང་ཚོ་ལ་ཉེས་ལྐོག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་རེད་བསྡད་གི་འདུག་ཟེར་ཨི་རན་གྱིས་དེ་བཤད་གི་འདུག་བ། དེ་ཡིན་ཙམ་པ་ཨ་མི་རི་ཀ་མཉམ་དུ་སྐད་ཆ་བཤད་ས་གི་ས་ཆ་ཅིག་མེད་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་དེ་ཙམ་མ་ཟད་པའི་གི་དམིགས་བསལ་གྱི་ཨི་རན་གྱིས་ལན་འདེབས་ཅི་བྱེད་གི་འདུག་ཟེར་ན། ད་ལྟ་ཨི་རན་གྱི་དམག་གི་སྟོབས་ཤུགས་འདི་གི་ར་སྤྲོད་ག་རེ་བྱས་ཡོད་རེད་ཟེར་ན། ཨི་རན་ཟེར་རྒྱུ་དེ་ཨ་མི་རི་ཀ་ལས་ཨ་ནི་ད་ག་ཚད་ཀྱི་མགོ་བཏགས་ཞུ་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཅིག་རེད་ཟེར་ནས་དེ་བཤད་ཡོད་རེད། ད་སྔོན་མ་ཁོ་རང་གིས་ཅི་བཤད་ཡོད་རེད། ཌོ་ནལ་ཁྲམ་གྱིས་ཨི་རན་ཟེར་རྒྱུ་དེ་ད་ཕྱོགས་ལྷུང་མེད་པའི་གི་ཐོག་ནས་མགོ་བཏགས་ཞུ་དགོས་རྒྱུ་ཟེར་ནས་དེ་བཤད་གི་ཡོད་རེད་བ། ད་རྡོག་རྡོག་ཅི་རེད་ཟེར་ན། ད་ལྟ་རྡུལ་ཕྲན་མཚོན་ཆ་དང་དེ་འདྲ་གི་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀ་གི་གྲོས་ཆོད་ཅིག་ཡོད་ན་དེ་ལ་མཚན་རྟགས་བཀོད་རྒྱུ་དང་ཆུ་ཚད་ཀྱི་རུ་གོ་མོས་མཐུན་བྱེད་རྒྱུ་ཟེར་ནས་དེ་རེད་ཟེར་ནས་མང་པོ་ཅིག་བཤད་བསྡད་གི་འདུག་བ། དེ་ལ་ཌོ་ནལ་ཁྲམ་གྱིས་དབྱིན་ཇིའི་ནང་ལ་ unconditional surrender ལབ་ནས་དེ་ལབ་གི་འདུག་བ། ད་ཨི་རན་དེ་དེ་འདྲས་ཟེར་ནས་མགོ་བཏགས་ཞུ་གི་རེད། དེ་ཡིན་དུས་ཙམ་པ་ད་ཨི་རན་གྱིས་ཅི་བཤད་གི་འདུག་ཟེར་ན། དེ་འདྲའི་གི་ཅིག་ཆུ་ཚད་ཀྱི་རུ་གོ་ཨ་མི་རི་ཀ་ལ་མགོ་བཏགས་ཞུ་དགོས་ཀྱི་ཨི་རན་ཟེར་རྒྱུ་དེ་འུ་ཐུག་ཐབས་ཟིག་རྩ་བ་ཉིད་ནས་རེད་མེད་པ་མ་ཟད་པའི་གི་ད་ལྟ་བར་དུ་ཨི་ཟི་རལ་མཉམ་དུ་ལས་ཨི་རན་དམག་བརྒྱབ་བསྡད་ཡ་དེ་གི་དྲག་རྒོལ་ཆེན་པོ་ཕར་བྱས་བསྡད་ཡ་དེ་གི་ར་སྤྲོད་ཅི་བཤད་གི་རེད་ཟེར་ན། ཨི་རན་ཟེར་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་ལ་མགོ་བཏགས་ཞུ་རྒྱུ་ཟེར་ཡ་དེ་འདྲས་རྩ་བ་ཉིད་ནས་ཡོང་མི་སྲིད་པ་གི་དམག་གི་སྟོབས་ཤུགས་ཀྱི་ར་སྤྲོད་དེ་ནང་ལ་བྱས་རེད་ཟེར་ནས་ལན་འདེབས་དེ་འདྲ་ཅིག་བྱེད་གི་ཡོད་རེད། དེ་དང་མཉམ་དུ་ལ་གཞན་པ་ཅིག་ག་རེ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་ཨི་རན་ལ་རེ་སྐུལ་ཞུས་ནས་ད་ལྟ་གི་དམིགས་བསལ་གྱི་ད་ཅིག་བར་འདུམ་བྱེད་མཁན་དེ་འདྲ་ཅིག་བརྒྱུད་ནས་ཨི་རན་མཉམ་དུ་ལ་སྐད་ཆ་བཤད་ཐོག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གི་དེ་སྔོན་མང་པོ་ཞིག་བྱས་བྱུང་ཟེར། ཨི་རན་ཁོང་ཚོ་ལ་ཡིན་པ་ཡིན་ནའི་ཁོ་རང་ཚོ་གིས་རྩ་བ་ཉིད་ནས་ངོས་ལེན་བྱས་མེད་ཟེར་ནས་དེ་ལབ་གི་འདུག་བ། དེ་ཡིན་དུས་ཙམ་པ་ད་ལྟ་ཡིན་ན་ད་ག་རང་ཡིན། ཨ་མི་རི་ཀ་མཉམ་དུ་ལ་སྐད་ཆ་བཤད་རྒྱུ་རྩ་བ་ཉིད་ནས་ས་ཆ་ཅིག་མེད་ཟེར་ནས་ཨི་རན་གྱིས་ལན་འདེབས་ཆེན་པོ་དེ་འདྲ་ཅིག་སྤྲད་ཤག་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ནས་ཨ་ནི་ཅི་ཤེས་ཐུབ་འདུག་ཟེར་ན། ཌོ་ནལ་ཁྲམ་གྱིས་ད་ཅིག་རྫིག་རྫིག་ག་ཚད་བཤད་ན་རེད། ཁོ་ད་ཅིག་དམིགས་བསལ་གྱི་དུས་ཚོད་ངེས་ཅན་ག་ཚད་སྤྲད་མེད་དེ་གི་ཐོག་ནས་ཅི་བཤད་པ་ཡིན་ན་རེད། ཨི་རན་གྱིས་རྩ་བ་ཉིད་ནས་དེ་ལ་ཁས་ལེན་མི་བྱེད་པ་མ་ཟད་པའི་ཁོ་གི་སྡིགས་ར་བསྐུལ་རྒྱུ་དང་ཁོ་རང་གི་ཉེན་བརྡ་གཏང་རྒྱུ་དེ་ཚོ་ཚང་མ་ལ་རྩིས་མེད་སོགས་དང་འདྲ་ཅིག་གཏོང་བ་མ་ཟད་པའི་གི་དེ་ལས་ལྡོག་སྟེ་ཕར་ལ་དམིགས་བསལ་གྱི་ཨ་མི་རི་ཀ་ལ་ཨི་རན་གྱིས་ཉེན་བརྡ་ཆེན་པོ་ཞིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་དེ་རིང་གི་གནས་ཚུལ་གཅིག་པོ་ཅིག་རེད་ཟེར་ན་རྩ་བ་ཉིད་ནས་མ་རེད། སྔོན་མ་ནས་ཌོ་ནལ་ཁྲམ་གྱིས་ཨི་རན་ལ་སྔ་ཕྱི་བར་གསུམ་དུ་དམིགས་བསལ་གྱི་ཉེན་བརྡ་ཤུགས་ཆེན་པོ་མང་པོ་ཞེ་པོ་ཅིག་གཏོང་ཚར་རེད། ཚིག་ངན་པ་དེ་འདྲ་བེད་སྤྱོད་མང་པོ་གཏོང་ཚར་ལེ་རེད། དེ་ཡིན་དུས་ཙམ་པ་ད་ཅིག་དེ་འདྲའི་གི་རེ་བ་ཅིག་གི་ཐོག་ནས་ཁོ་གི་སྡིགས་ར་བྱས་ནས་ཨི་རན་མགོ་བཏགས་ཞུ་གི་རེད་བསམ་ཡག་གི་དེ་འདྲ་གི་བསམ་བློ་ཅིག་ཁུར་ཡིན་ན་རེད། ཡང་ན་དེ་ཁོ་གི་དམག་གི་ཐབས་ཇུས་ཅིག་གི་ཐོག་ནས་ཡིན་ན་རེད། ག་རེ་བྱས་ནས་བྱེད་གི་ཡོད་ན་རེད། ད་གང་ལྟར་མདོར་བསྡུས་པ་ཡིན་ན་ཨི་རན་དེ་རྩ་བ་ཉིད་ནས་དེ་ལ་མགོ་མི་སྒུར་བ་མ་ཟད་པའི་གི་དེ་ལས་ལྡོག་སྟེ་ཨ་ནི་ཅིག་ཌོ་ནལ་ཁྲམ་གི་མགོ་ཐོག་ལ་ཕར་དམིགས་བསལ་གྱི་ཐོ་བ་མང་པོ་གཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། རེད་དེ་ད་རེས་ཡིན་ན་ཌོ་ནལ་ཁྲམ་གིས་ཨ་ནི་ཅིག་ཨི་རན་གི་ཐོག་ལ་དམག་དྲངས་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ཌོ་ནལ་ཁྲམ་གིས་ད་རེས་ཡིན་ན་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་དམིགས་བསལ་གྱི་འབྲེལ་བ་གི་ཐོག་ནས་ཅིག་དཀའ་ངལ་དེ་སེལ་ཐུབ་ཀྱི་ལྟ་འདུག་ལེ། དེ་རེད། ད་དེ་ཁོ་བཟང་ཆ་ཅིག་རེད་ཟེར་ན་མི་འགྲིག་གི་མིན་ན། དམག་བྱུང་བ་ཡིན་ན་ད་དེ་ལ་རྒྱལ་ཁ་ཐོབ་རྒྱུ་སུ་གཅིག་ཡོད་མ་རེད་བ། ད་དྲང་པོ་བཤད་ན་དམག་ཟེར་རྒྱུ་དེ་ཧ་ལས་པ་གི་འཇིགས་སུ་རུང་བ་གི་ ད་ཀྱི་མི་རྒྱུ་ཟོང་གསུམ་ཚང་མ་གཏོར་སྐྱོན་གཏོང་མཁན་ཅིག་རེད་ནོ་ལེ་རེད་བ། ཡིན་པ་ཡིན་ནའི་ད་ད་ལྟ་གི་ཨི་རན་གི་ལངས་ཕྱོགས་དང་བསམ་བློ་གཏོང་སྟངས་ལ་ལྟ་བ་ཡིན་ན་ཌོ་ནལ་ཊམ་ཕུ་ག་ཚད་མི་དགོས་ག་ཚད་ཅིག་ཐོབ་རྒྱ་ཇུས་གཏོང་བྱས་ནས་ཅིག་སྡིགས་ར་བསྐུལ་རྒྱུ་དེ་འདྲ་ག་རེ་བྱས་པ་ཡིན་ན་ད་དེ་ལ་ཨི་རན་གི་རྩ་བ་ཉིད་ནས་ངོས་ལེན་བྱེད་རྒྱུ་མིན་པའི་གི་ཨ་ནི་ཅིག་གནས་སྟངས་དེ་གསལ་པོ་ཅིག་ཆགས་འོང་དུས་ད་དེ་ཉེན་ཁ་ཇེ་ཆེར་འགྲོ་གི་ཡོད་པའི་གི་དེ་རིགས་ཀྱི་གནད་དོན་དེ་རེད། དམིགས་བསལ་གྱི་གནས་ཚུལ་གསར་ཤོས་ཅིག་ལ་ཨི་རན་གི་ཁ་རྩང་ཌོ་ནལ་ཊམ་ཕུ་གིས་ད་ཅིག་ཉེན་བརྡ་གཏོང་རྒྱུ་བདུན་ཕྲག་གཉིས་རིང་སྤྲད་རྒྱུ་ཟེར་དེ་ལ་ལན་རྒྱག་རྒྱུ་དེ་གི་ཐོག་ནས་ང་ཚོ་གི་མངོན་གསལ་དོད་པོ་ཞེ་པོ་ཅིག་ཤེས་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་ཅིག་རེད། ད་དེ་དང་མཉམ་དུ་ལ་གནས་ཚུལ་གཉིས་པ་དེ་ཅི་རེད་ཟེར་དུས་ཙམ་པ་ད་ཨི་རན་དེ་ཨ་མི་རི་ཀ་དང་ཁ་ཐུག་མི་ཐུག་ནས་སྐད་ཆ་མི་བཤད་ནས་ད་གཞན་པ་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གྱི་འགོ་ཁྲིད་པའི་ཐོག་ནས་ཨི་རན་མཉམ་དུ་ལ་ད་སྐད་ཆ་བཤད་ནས་ཨ་ནི་ཅིག་དམིགས་བསལ་གྱི་ད་རེས་ཀྱི་དམག་འཁྲུག་འགྲོ་བཞིན་པ་འདི་མཚམས་འཇོག་ཡོང་ཐབས་ལ་རེ་བ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་20་ཐམ་པ་ལ་དམིགས་བསལ་གྱི་སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་ལབ་ཡ་དེའི་ནང་ལོགས་ལ་ཨ་ནི་ཅིག་ཨི་རན་གྱི་ད་ལྟ་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་དང་ཨ་ནི་དེ་བཞིན་གྱི་ཡུ་རོབ་ཀྱི་རྒྱལ་ཁབ་གཙོ་བོ་གསུམ་བྱས་པའི་གི་དེ་བཞིན་གྱི་ཨ་ནི་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་སྐུ་ཚབ་གཅིག་བཅས་དེ་ཚོ་ཐུག་ཡོད་པའི་གི་དེ་འདྲ་གི་རེད། གཙོ་བོ་དེ་འདྲ་ཡིན་ན་ཡུ་རོབ་ཀྱི་རྒྱལ་ཁབ་གསུམ་དེ་རེད། གསུམ་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཡུ་རོ་པི་ཡན་ཊི་རི་ཡོ་ལབ་དེ་ལབ་ཡོད་རེད། ཡང་མིན་ན་E3་ལབ་ཡོད་རེད། དེའི་རྒྱལ་ཁབ་གསུམ་དེ་སུ་རེད་ཟེར་དུས་ཙམ་པ་འཇར་མ་ནི་བྱས་ཧྥ་རན་སི་བྱས་ཨ་ནི་དབྱིན་ཇིའི་རྒྱལ་ཁབ་འདི་གསུམ་ཆགས་བསྡད་པ་རེད། རྒྱལ་ཁབ་འདི་གསུམ་གྱི་ཕྱི་སྲིད་བློན་ཆེན་དེ་ཚོ་ཨ་ནི་ད་ལྟ་ཇི་ནི་ཝ་ལབ་ཡ་དེའི་ནང་ལོགས་ལ་འཛོམས་ནས་ཨ་ནི་ད་ལྟ་གི་ཨི་རན་གྱི་ཕྱི་སྲིད་བློན་ཆེན་འདི་དང་མཉམ་དུ་ལ་ཐུག་ཡོད་པའི་གི་དེ་འདྲ་གི་སྐད་ཆ་རེད་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ཁོང་ཚོ་བར་ལ་སྐད་ཆ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟ་ཛ་དྲག་གི་འགྲོ་བཞིན་པའི་གི་ཨི་རན་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་འདི་དང་འབྲེལ་བའི་གི་ཐོག་ནས་ཨ་མི་རི་ཀ་གིས་ད་དེ་གི་ཐོག་ལ་ཅིག་དམག་ནང་ལོགས་འཛུལ་ཞུགས་བྱེད་ཀྱི་ཡིན་པའི་གི་སྡིགས་ར་ཆེན་པོ་ཞིག་བསྐུལ་བསྡད་ཀྱི་ཡོད་རེད་པ། ད་དེ་ཚོ་དང་འབྲེལ་བའི་གི་ཐོག་ནས་ད་ཅིག་ད་རེས་ཀྱི་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་ལྷན་ཚོགས་དེ་ཚོགས་ཡོད་པ་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ཨ་ནི་ལྷན་ཚོགས་འདི་དང་འབྲེལ་བའི་གི་ཐོག་ནས་དམིགས་བསལ་གྱི་དབྱིན་ཇིའི་ཕྱི་སྲིད་བློན་ཆེན་གྱིས་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཨ་ནི་ཅིག་ཨི་རན་དང་མཉམ་དུ་ལ་ཅིག་གྲོས་མོལ་བྱེད་རྒྱུ་འབྲེལ་བ་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ལས་སྒྲུབ་ཡོང་ཡ་ལ་ད་ཅིག་སྒོ་འདྲ་མ་སོང་ན་དེ་འདྲ་ཅིག་བཤད་རྒྱུ་ཡོད་རེད་ཟེར། ད་དེ་གཙོ་བོ་ཅི་བཤད་ཡོད་ཟེར་ན། ཨ་མི་རི་ཀ་སྲིད་འཛིན་གྱི་ཌོ་ནལ་ཊམ་གྱིས་ཁ་སང་ཨི་རན་ལ་བདུན་ཕྲག་གཉིས་རིང་ལ་ཨ་ནི་ཅིག་དམིགས་བསལ་གྱི་ད་བསམ་བློ་གཏོང་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཆེད་དུ་དུས་ཚོད་སྤྲད་ཡིན་ཟེར་གྱི་ཡོད་རེད་པ། ད་རྡོག་རྡོག་བཤད་ན་དེ་ལ་བཤད་བསྡད་པའི་གི་དེ་འདྲ་སྐད་ཆ་བཤད་ཡོད་རེད། དེ་དང་མཉམ་དུ་ལ་དམིགས་བསལ་གྱི་ཚོགས་འདུ་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གསུམ་གྱི་ངོས་ནས་སྐད་ཆ་ཅི་བཤད་འདུག་ཟེར་ན། ད་ད་རེས་ཀྱི་ལྷན་ཚོགས་འདི་བརྒྱུད་ནས་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ནུས་པ་ལྡན་པའི་གི་ཕར་ཚུར་གྲོས་མོལ་ད་ཅིག་ཆ་ཚང་བ་ཅིག་ཡོང་ནས། དེའི་གི་ད་རེས་ཀྱི་དམག་འཁྲུག་དེ་ཨ་ནི་ཅིག་ཞི་འགྲིག་ཡོང་ཐུབ་ཡ་ལ་ཨ་ནི་ཅིག་ནུས་པ་ཆེན་པོ་ཅིག་ཐོན་ཐུབ་ཡ་གི་ད་དེ་འདྲ་གི་གནས་སྟངས་ཅིག་ད་ལྟ་ཡོད་དེ་རེད་ཟེར། ད་ལྟ་རྦད་དེ་ཁོ་རང་ཕྱི་དྲགས་པ་མེད་པ། ད་རུང་ཡིན་ན་དུས་ཚོད་ཡོད་པའི་གི་དེ་འདྲ་གི་གནད་དོན་ཅིག་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ད་རེས་ཀྱི་ཁོ་རང་ཚོ་གི་ལྷན་ཚོགས་འདི་མ་ཚོགས་པའི་སྔོན་ལ་ཁ་སང་ཕྱི་ཟླ་6་པའི་གི་ཚེས་པ་19་ཉིན་མོ་དེ་ལ་ཨ་ནི་ཅིག་ཧྥ་རན་སི་གི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་ཇིན་ནོ་ཝེལ་བེ་རོ་ཊི་ལབ་འདུག་ཁོ་དང་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་པོ་གཉིས་ཐུག་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་འདུག་ཐུག་ཡོད་པ་མ་ཟད་པའི་གི་ད་ལྟ་བེ་རོ་ཊི་གིས་ཁོ་རང་ཚོ་གི་དེ་རིང་ད་ཨི་རན་མཉམ་དུ་སྐད་ཆ་བཤད་རྒྱུ་ཡིན་པའི་གི་དམིགས་བསལ་གྱི་འཆར་གཞི་ཅིག་ཡོད་རེད་མ། འདི་ཚང་མ་ཨ་ནི་ཞིབ་ཕྲ་འདྲ་ཅིག་ད་ལྟ་མཱ་ཁོ་རུ་པོ་ལ་བཤད་ཡོད་པའི་གི་དེ་རིགས་ཀྱི་གནས་ཚུལ་འདུག་དེ་བཤད་ཡོང་དུས་ཙམ་པ་མཱ་ཁོ་རུ་པོ་གིས་སྐད་ཆ་བཤད་ཀྱི་འདུག་ཟེར་ན། ཨ་མི་རི་ཀ་དེ་ཨ་ནི་ཅིག་ག་དུས་ཡིན་ནམ་ཐད་ཀར་ཨི་རན་དང་མཉམ་དུ་སྐད་ཆ་བཤད་ཡ་ལ་ད་ལྟ་རྡུལ་ཕྲན་མཚོན་ཆ་དང་དེ་འདྲ་སྤྲད་པའི་ཐོག་ནས་གྲ་སྒྲིག་ཨང་སང་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་བཤད་བསྡད་པའི་གི་གནད་དོན་ཅིག་རེད་དེ་ཤག་དེ་ཙམ་མ་ཟད་པའི་གི་དེ་རིང་ཁོ་རང་ཚོ་ཨ་ནི་ཕ་གི་ལ་ཐུག་ཚར་དུས་ཨ་ནི་ཤར་དུ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་དང་ཨ་ནི་ཅིག་ཨ་མི་རི་ཀ་གི་དམིགས་བསལ་གྱི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་པོ་ཡང་ན་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་དེ་འདྲ་ཐུག་ནས་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ཕར་ཚུར་སྐད་ཆ་བཤད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ཙམ་པ་ད་རེས་ཡུ་རོབ་རྒྱལ་ཁབ་འདི་གསུམ་དང་ཨ་ནི་ཅིག་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ཚོ་ཐུག་རྒྱུ་ཡིན་ན། ད་ཨ་མི་རི་ཀ་དང་ཨི་རན་གཉིས་ཐུག་རྒྱུ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཡོང་མི་སྲིད་པ་བཟོ་ལྟ་འདྲ་ཅིག་ཆགས་ཚར་བ་མ་ཟད་པའི་གི་ཨི་རན་གྱིས་ད་ཅིག་དེ་ལ་རྩ་བ་ཉིད་ནས་ཁས་ལེན་མེད་པའི་གི་རྣམ་འགྱུར་ཤུགས་ཆེན་པོ་ཞིག་བསྟན་ཚར་བ་གི་དེ་འདྲ་གི་གནད་དོན་རེད། དེ་ནས་བསམ་པ་ད་ད་ལྟ་དེ་བར་ལ་བར་འདུམ་བྱེད་ཐུབ་མཁན་ཡོད་ན་མེད་ན་དེ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཚར་འོང་དུས་ཨ་ནི་ཡུ་རོབ་རྒྱལ་ཁབ་མཉམ་དུ་ལ་ཨ་ནི་ཅིག་ད་ཕྱི་ས་ནང་ས་གི་ཐོག་ནས་ཨ་ནི་ཅིག་ཨི་རན་དང་མཉམ་དུ་ལ་སྐད་ཆ་བཤད་རྒྱུ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཡུ་རོབ་རྒྱལ་ཁབ་དང་ཨི་རན་དེ་ཚོ་ཐུག་རྒྱུ་ཡིན་ན་ཐེངས་དང་པོ་ཅིག་འདི་འདྲ་ཆགས་བསྡད་པ་ཅིག་གནད་དོན་རེད། དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་དེ་ལོ་རྒྱུས་ཀྱི་ཐོག་ནས་ཐེངས་དང་པོ་རེད་ཟེར་ན་རྩ་བ་ཉིད་ནས་མ་ཡིན་པ། ད་རེས་ཡུ་རོབ་རྒྱལ་ཁབ་འདི་ཚོ་གི་ཡིན་ན་དམིགས་བསལ་གྱི་དེ་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ཅི་རེད་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་གསུམ་གྱི་མཉམ་དུ་ལ་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཕྱི་སྲིད་ཀྱི་དམིགས་བསལ་གྱི་འབྲེལ་མཐུད་ཟེར་ན་རེད། ཡང་ན་དེ་ཡང་ཡོད་པ་དེ་འདྲ་ཅིག་བཤད་དགོས་འདུག་བ། ད་གཙོ་བོ་དེ་འདྲ་ཡིན་ན་རྒྱལ་ཁབ་གསུམ་དེ་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནི་ཙམ་པ་རྒྱལ་ཁབ་གསུམ་དེ་གི་ཡིན་ན་2015ལོ་ལ་དམིགས་བསལ་གྱི་ཨི་རན་དང་དེ་བཞིན་གྱི་ཨ་ནི་ར་ཤི་ཡ་དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་གྱི་སྲིད་གཞུང་དེ་ཚོ་བར་ལ་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ཡང་བར་འདུམ་བྱས་ནས་དེ་གི་ལས་སྒྲུབ་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་འདྲའི་གི་ལོ་རྒྱུས་ལ་བརྟེན་ནས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་ད་རེས་གནད་དོན་ཛ་དྲག་འདི་ཚོ་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་བར་འདུམ་གི་ཐོག་ནས་ཨ་ནི་ཅིག་ཨི་ཟི་རལ་དང་ཨི་རན་གཉིས་བར་རུ་རེད། ཨ་ནི་ཅིག་ཨི་རན་དང་ད་ལྟ་གི་ཨ་མི་རི་ཀ་བར་རུ་རེད། ད་ཞི་འགྲིག་ཡོང་ཐབས་ལ་ཨ་ནི་ཅིག་འབད་བརྩོན་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ཨི་རན་གི་ངོས་ནས་ཡིན་ན་ད་ལྟ་གི་ཡུ་རོབ་གི་རྒྱལ་ཁབ་འདི་ཚོ་ལ་ཡིན་ན་ཅིག་ཡིད་ཆེས་དང་གདེང་ཚོད་ཆེན་པོ་ག་ལ་གང་འཚམ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཁོ་རང་ཚོ་ཚོགས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནི་ཙམ་པ་ད་ད་རེས་ཡུ་རོབ་རྒྱལ་ཁབ་འདི་ཚོ་ཡིན་ན་ཨི་རན་གི་དམག་འཁྲུག་དང་ཨི་རན་དང་ཨི་ཟི་རལ་གི་དམག་འཁྲུག་ཨ་མི་རི་ཀ་དང་ཨི་རན་གི་རྙོག་དྲ་ད་དེ་ཚོ་སེལ་ཡ་ལ་ལམ་ཁ་མཐའ་མ་ཟིན་ན་རེད། གང་ལྟར་དེ་འདྲ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནའི་ད་ཁོ་རང་ཚོ་ད་རེས་ཀྱི་དེ་ཚོགས་ནས་མཐའ་མའི་གི་མཇུག་འབྲས་ག་རེ་ཐོན་ཡོད་མེད་ཟེར་ཡ་དེ་ད་ལྟ་གི་གནས་ཚུལ་ཐོན་མེད་རེད། དེ་རྗེས་ཕྱོགས་ཏན་ཏན་ཐོན་ཡོང་རྒྱུ་རེད་བསམ་གི་འདུག་དེ་འདྲ་ཐོན་སོང་ན་ང་ཚོ་མཉམ་དུ་ཡང་ཀློག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། དེ་འདྲ་གི་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།